བོད་ཀྱི་བཙན་པོ་རྒྱལ་རབས་མུ་འབྲེལ་དེབ་ཕྲེང་། ལེའུ་དྲུག་པ། བློན་ཆེན་ཐོན་མི་སམ་བྷོ་ཊའི་སྐོར། ཆུ་འབྲུག་སྤྱི་ལོ་633ལོའི་ཉིན་ཞིག་སྲོང་བཙན་སྒམ་པོས་ཕྲུ་གུ་བློན་ཆེན་16དང་། བཀའ་ཡོད་དགུ་ཆོག་པའི་བློན་ཆེན་10། ནང་བློན་བཟང་པོ་དྲུག་གིས་གཙོས་བློན་ཆེན་རྣམས་ཕོ་བྲང་དུ་བསྡུས་ཏེ། རྒྱལ་བློན་ལྷན་ཚོགས་ཀྱི་གྲོས་མོལ་གལ་ཆེ་ཞིག་གནང་། རྒྱལ་པོས་གསུངས་དོན། བདག་གིས་རྒྱལ་སྲིད་ཆོས་བཞིན་བསྐྱངས་ཏེ། འབངས་རྣམས་བདེ་དགའ་ཕུན་སུམ་ཚོགས་པར་རོལ་བ་ཞིག་བྱ་བར་འདོད་ན། དེའི་ཆ་རྐྱེན་ཅི་ཞིག་མ་ཚང་བ་འདུག་གམ། ཅེས་བཀའ་འདྲི་གནང་། ཐོན་མི་ཨ་ནུས་སྨྲས་པ། རྒྱལ་ཁབ་གཞན་དག་ལ་ཡི་གེ་ཡོད་པས་བྱ་བ་ཚང་མ་འགྲུབ་ལ། ཞང་ཞུང་གི་ཡི་གེ་དེ་བོད་ཆེན་པོའི་ཆོས་སྲིད་ཀྱི་བྱ་བར་ཕན་ནུས་ཆེར་མི་འོང་བས། བོད་རང་ཉིད་ལ་ཡི་གེ་མཚན་ཉིད་ཚང་བ་ཞིག་དགོས་ཞེས་ཞུས། དེར་བཙན་པོས། ཨ་ནུ་ཁྱོད་བདེན། བོད་ལ་དམ་པའི་ཆོས་སྤེལ་ནས་རྒྱལ་སྲིད་ཆོས་བཞིན་སྐྱོང་བར་ཡི་གེ་དགོས་པས། བོད་ཡིག་ཕུལ་དུ་བྱུང་བ་ཞིག་ཇི་ལྟར་གསར་བཟོ་བྱེད་དགོས་སམ་ཞེས་བཀའ་འདྲི་གནང་། ཐོན་མི་ཨ་ནུ་ན་རེ། དམ་པའི་ཆོས་ཀྱི་འབྱུང་ཁུངས་རྒྱ་གར་ཡིན་ཞིང་། ཡིག་རིགས་ཀྱང་རྒྱ་གར་ལ་མང་། ལོ་སྔོན་མར་བལ་ཡུལ་དུ་བསྐྱོད་སྐབས་རྒྱ་གར་ལ་ལེགས་སྦྱར་གྱི་ཡི་གེ་ཞེས་ཡིག་རིགས་མཆོག་ཏུ་གྱུར་པ་ཞིག་ཡོད་ཚུལ་གོ་ཐོས་བྱུང་། དེ་བས་བཙན་པོ་མཆོག་གིས་བོད་ཀྱི་གཞོན་ནུ་ཁག་ཅིག་རྒྱ་གར་དུ་མངགས་ཏེ། ཡིག་རིགས་དེ་དག་ལེགས་པར་སྦྱངས་ན། ང་ཚོས་ཀྱང་བོད་ཡིག་ཚད་ལྡན་ཞིག་བཟོ་མི་ཐུབ་པ་ཅི་ལ་ཡོད། ཅེས་ཞུས། བཙན་པོ་ཐུགས་ཤིན་ཏུ་དགྱེས་ཏེ། ལེགས་སོ། འོ་ན་རླབས་ཆེན་གྱི་འགན་འཁྲི་དེ་འཁུར་ཐུབ་མཁན་བློན་ཆེན་ཨ་ནུ་ཁྱེད་ལས་མེད་པས། ཁྱེད་ཀྱིས་བུ་ཕྲུག་འགའ་ཞིག་བདམས་ནས་རྒྱ་གར་དུ་ཕེབས་ཏེ། བོད་ཡིག་གསར་བཟོ་གྱིས་ཤིག་ཅེས་བཀའ་ཕེབས། ཐོན་མི་ཧ་ཅང་དགྱེས་ཏེ། རྒྱལ་པོར་གུས་ཕྱག་དང་བཅས། ལགས་སོ། བདག་གིས་དཀའ་ངལ་ཁྱད་དུ་བསད་དེ། རང་ནུས་ཡོད་རྒུ་བཏོན་ནས། བཙན་པོའི་བཀའ་དགོངས་མ་བསྒྲུབས་པར་ནམ་ཡང་ཕྱིར་མི་ལོག་གོ། ཞེས་ཁས་བླངས། དེར་རྒྱལ་པོས། རྒྱ་གར་ལ་ལམ་ཐག་རིང་ཞིང་གཅན་གཟན་དང་རྐུན་ཇག་གི་གནོད་འཚེ་མང་བས། ད་དུང་ཡུལ་དེ་ཚ་བ་ཧ་ཅང་ཆེ། བདག་གིས་ཁྱེད་ལ་མཐུན་རྐྱེན་གང་ལེགས་ཤིག་སྦྱར་ཆོག་མྱུར་དུ་འགྲོ་བའི་གྲ་སྒྲིག་བྱེད། ཅེས་བཀའ་གནང་། དེ་ནས་ཐོན་མིས་བློན་ལྡན་གཞོན་ནུ་བཅུ་གྲངས་ཤིག་བདམས་ནས། གསེར་མང་པོ་དང་ཟས་གོས་མཐུན་རྐྱེན་དུ་མ་ཁུར་ཞིང་། སྐུ་སྲུང་བ། རྟ་རུ་ལོ་ཤོག་སོགས་ཞབས་ཞུ་འཁོར་གཡོག་མི་ཉུང་ཞིག་དང་བཅས་ལམ་དུ་ཆས། ལམ་བར་དུ་རི་ལུང་གཡང་གཟར་དང་གཅན་གཟན་དང་རྐུན་ཇག་ཚ་གྲང་ངལ་དུབ་སོགས་ཀྱི་དཀའ་ངལ་མང་པོ་འཕྲད་པས། གཞོན་ནུ་ལ་ལ་ཕྱིར་ལོག་པ་དང་ལ་ལ་ལམ་དུ་ཤི་ན་ཡང་། ཐོན་མིས་སྙིང་སྟོབས་ཆེན་པོས་མདུན་དུ་བསྐྱོད། བལ་ཡུལ་དུ་སླེབས་ནས་ཐོན་མིས་བལ་པོའི་རྒྱལ་པོ་མཇལ་ཏེ་ལམ་མཁན་དང་ལོ་ཙཱ་བ་ཞིག་གིས་རོགས་རམ་ཞུས་པར། རྒྱལ་པོས་དེ་བཞིན་བསྒྲུབས་མ་ཟད། ད་དུང་ཚ་བར་ཕན་པའི་སྨན་ག་བུར་དང་ཅུ་གང་སོགས་ཀྱི་མཐུན་རྐྱེན་ཡང་སྦྱར། ཟླ་བ་ཁ་ཤས་རྗེས་སུ། ཐོན་མི་སོགས་ཡི་གེ་ཀློག་མཁན་གཞོན་ནུ་གསུམ་དང་། འཁོར་གཡོག་ཞབས་ཕྱི་བ་འགའ་དང་ལམ་ཁྲིད་སྐད་སྒྱུར་བ་བཅས་དཀའ་ངལ་བརྒྱ་ཕྲག་སྤྱད་དེ། རྒྱ་གར་གྱི་རྒྱལ་པོ་བི་ན་ལྷ་ཆེན་གྱི་རྒྱལ་མཁར་དུ་འབྱོར་ཐུབ་ཙམ་བྱུང་། རྒྱ་གར་དུ་གནམ་གཤིས་ཚ་བ་ཆེ་བའི་ཐོག་ཤ་མར་ཐུད་རྩམ་སོགས་བོད་ཀྱི་ཟས་རིགས་དཀོན་སྟབས། ཐོག་མར་ཟས་ལ་ཡི་ག་འགག་པ་དང་འབྱུང་ལུགས་འཁྲུགས་པ་སོགས་དཀའ་ངལ་མང་དུ་འཕྲད། དེ་ནས་ཐོན་མིས་བོད་རྒྱལ་པོའི་བཀའ་ཡིག་ཕྱག་འཁྱེར་བསྟན་ནས། ཐད་ཀར་རྒྱ་གར་རྒྱལ་པོ་དཔའ་ཆེན་ཅན་བི་ན་ལྷ་ཆེན་མཆོག་ལ་མཇལ་འཕྲད་ཀྱི་གོ་སྐབས་ཐོབ། ཐོན་མིས་གུས་ཕྱག་དང་བཅས་བོད་རྒྱལ་པོར་འཚམས་ཞུའི་ཕྱག་བྲིས་སོགས་ལེགས་སྐྱེས་ཕུལ། ཐོན་མིས་ལོ་ཙཱ་བ་བརྒྱུད། བོད་ཀྱི་ལོ་རྒྱུས་དང་བཀའ་ཐོའི་གནས་ཚུལ་སོགས་ཞིབ་པར་ཞུས་པས། རྒྱལ་པོ་དཔའ་ཆེན་ཅན་ཡང་ཐུགས་མཉེས་པའི་གསུང་གླེང་དང་། སྣེ་ལེན་དང་མཐུན་འགྱུར་གང་ལེགས་གནང་། རྒྱལ་བློན་རྣམ་པས་མཐུན་འགྱུར་གནང་བར་བརྟེན། གང་མྱུར་ཡིག་རིགས་ཀུན་ལ་མཁྱེན་པའི་བྲམ་ཟེ་ལི་བྱིན་དང་། ལྔ་རིག་མཁས་དབང་ལྷ་རིག་པའི་སེང་གེ་གཉིས་དང་མཇལ་ནས། གསེར་མང་པོ་འབུལ་བ་དང་བཅས་གློ་བོང་དུ་བསྟན། དེ་ནས་ཐོན་མིས་ལམ་ཁྲིད་པ་ཞིག་གླས་ནས་ཞབས་ཞུ་ཞིག་རྒྱལ་པོར་སྙན་སེང་ཞུ་ཕྱིར་བོད་ལ་མངགས་ཤིང་། ཐོག་མར་ལེགས་སྦྱར་སོགས་སྐད་ཡིག་རིགས་ལ་སློབ་གཉེར་གནང་། སྟབས་མ་ལེགས་པར་ཐོན་མིའི་རོགས་པ་སློབ་གཉེར་བ་འགའ་ཡང་སྔ་ཕྱིའི་ཚ་ནད་སོགས་ཀྱིས་ཚེ་ལས་འདས། འོན་ཀྱང་ཐོན་མི་ལ་འགལ་རྐྱེན་ཚབས་ཆེན་མ་བྱུང་བར་ མུ་མཐུད་སློབ་གཉེར་རྒྱུན་སྐྱོང་གནང་ཐུབ་པ་བྱུང་། འཐུས་མིའི་སློབ་དཔོན་གཙོ་བོ་གཉིས་ལས་དགེ་རྒན་གཞན་ཡང་མང་དུ་བསྟེན་ནས། ལོ་དུ་མའི་རིང་དཀའ་ངལ་ཁྱད་དུ་བསད་དེ། སྒྲ་རིག་པའི་བསྟན་བཅོས་ཀྱིས་གཙོས་རིག་པའི་གནས་དུ་མར་སྦྱང་བརྩོན་མཐར་ཕྱིན་པར་མཛད། འཐུས་མིའི་སྦྱང་བརྩོན་དང་རྣམ་དཔྱོད་དེ་རང་གི་སློབ་དཔོན་དག་ལས་ལྷག་པར་བྱུང་བས། འཕགས་ཡུལ་མཁས་པ་མང་པོ་ཨ་ལ་ལ། འདི་འདྲའི་བུ་བཟང་པོ་ཞེས་ལན་མང་དུ་བསྔགས་པས། ཐུ་མིའི་མཚན་ལའང་སམ་བྷོ་ཊ་ཞེས་སྙན་པར་གྲགས་སོ། ཐུ་མིས་ལེགས་སྦྱར་གྱི་ཡི་གེ་དེ་ཉིད་གྲངས་ཉུང་ལ་སྦྱོར་ཀློག་གི་འཇུག་ཚུལ་སྟབས་བདེ་ཞིང་གཏིང་ཟབ་པ། བོད་རང་གི་སྐད་གདངས་དང་མཐུན་ཆ་མང་བ་དང་། གུ་སྒྲའི་ཡི་གེ་དེ་ཡང་བློར་འབབ་པས་བོད་ཡིག་གསོ་བའི་འདུན་པ་སྐྱེས། ས་ཕག་སྤྱི་ལོ་639་ལོར། བལ་རྒྱལ་གྱི་སྲས་མོ་ཁྲི་བཙུན་བོད་ལ་བསུ་བ་དང་མཉམ་དུ། བཙན་པོ་མཇལ་དུ་ཕྱིན་ནས་སླར་ཡང་མཐུན་རྐྱེན་དུ་མ་དང་བཅས་ཕྱིར་རྒྱ་གར་དུ་ཕེབས། དེ་ནས་ཐུ་མིས་རང་གི་ལྷ་བླ་འཇམ་པའི་དབྱངས་དཔང་དུ་བཙུགས་ཏེ། བདག་གིས་བོད་དུ་ཆོས་སྤེལ་ཕྱིར། ཇི་སྲིད་བོད་ཡིག་གསར་གཏོད་བྱེད་མ་ཐུབ་པ། དེ་སྲིད་བར་དུ་ཆོས་རྒྱལ་གྱི་ཞལ་མི་མཇལ། ཞེས་ཡི་དམ་བཅས། དེས་ལེགས་སྦྱར་གྱི་ཡི་གེའི་གདངས་འཁོར་བ་དང་བླངས་ཤིང་། གསར་པ་འགའ་འཕྲི་སྣོན་དང་བཅས། དབྱངས་བཞི་དང་ཀ་མད་30། སྔོན་འཇུག་རྗེས་འཇུག་སོགས་སྦྱོར་ཀློག་གི་ཡི་གེའི་རྣམ་གཞག་དག་ཚོད་ལྟ་དང་བཅས་བཟོ་ཐུབ་པས་ཐུགས་འདོད་ཆེན་པོ་བྱུང་། དེ་ནས་ཐུ་མིའི་ཐུགས་ལ། བདག་གིས་ཡིག་ཕུད་བཙན་པོར་བསྟོད་པ་ཞིག་བརྩམ་དགོས་སྙམ་སྟེ། རྒྱ་གར་བས་བྱ་དཀའ་བའི་ཚིགས་བཅད་ཀྱི་རྩོམ་ཚུལ་གྱིས། སྐུ་གསུང་ཐུགས་ཀྱི་ཐུན་མིན་གྱི་ཡོན་ཏན་ལ་བསྔགས་པའི་ཚིགས་བཅད་ཅིག་མཛད་པ་ལེགས་པར་གྲུབ། དེ་ལྟར་མེ་རྟ་སྤྱི་ལོ་646་ལོའི་བར་ལ། ཐུ་མིས་རིམ་བཞིན་སུམ་རྟགས་དག་གསུམ་སོགས་བརྡ་སྤྲོད་གཞུང་ལུགས་རྒྱས་པ་དག་ཀྱང་མཛད་པའི་ཞོར་དུ། ནང་པའི་ལྟ་གྲུབ་དང་མཚན་ཉིད་སོགས་ལ་ཡང་སློབ་གཉེར་རྒྱུན་མ་ཆད་པར་གནང་། དེ་ནས་ཐུ་མིའི་ཐུགས་རབ་ཏུ་ཚིམ་ནས། ནང་དོན་རིག་པས་གཙོས་པའི་བསྟན་བཅོས་མང་པོ་དག་སྒམ་ཚོང་བརྒྱབ་ནས་ཕྱིར་བོད་དུ་ལོག་རྒྱུའི་གྲ་སྒྲིག་བྱས། དེ་ནས་སློབ་དཔོན་ལི་བྱིན་དང་ལྷ་རིག་པའི་སེང་གེ་རྣམ་གཉིས་གཙོས་པའི་དགེ་རྒན་གཞན་དག་བཅས་པར་གསོལ་ཚིགས་རྒྱས་པ་ཞིག་དྲངས་ཏེ། ལེགས་སྐྱེས་གཞན་དག་ཕུལ་ནས་བཀའ་དྲིན་ཆེ་ཞུའི་མགུར་ཀྱང་འདི་ལྟར་བླངས། མཁས་གྲུབ་ཁྱེད་ཅག་བཀའ་དྲིན་ལས། ཡོན་ཏན་མ་ལུས་ཁོང་དུ་ཆུད། ད་ནི་བོད་ཡུལ་དབུས་སུ་འགྲོ། རྒྱལ་པོ་བློན་འབངས་མཐའ་དག་ལ། སྒྲ་ཚད་ཡི་གེ་ཀུན་སྤེལ་ནས། རྒྱལ་སྲིད་ཆོས་བཞིན་སྐྱོང་བར་བྱེད། ཀུན་ལ་བཀྲ་ཤིས་བདེ་ལེགས་ཤོག། དེ་ལྟར་ཐུ་མིས་དཀའ་བ་བརྒྱ་ཕྲག་སྤྱད་དེ། ཕྱི་ནང་རིག་གནས་ཐམས་ཅད་ལ་ལེགས་པར་སྦྱངས་གྲུབ་པ་དང་། ཐེག་པ་ཆེན་པོའི་ཆོས་དཔེ་དུ་མའང་གདན་དྲངས་ནས། དགའ་སྤྲོ་ཆེན་པོའི་ངང་ཕྱིར་རང་ཡུལ་ཁ་བ་གངས་ཅན་གྱི་ལྗོངས་སུ་ཆིབས་ཁ་བསྒྱུར། དེར་ཕོ་ཉ་ཞིག་སྔོན་དུ་བཏང་ནས། རྒྱལ་པོ་སྲོང་བཙན་སྒམ་པོར་བཀྲ་ཤིས་གཏམ་བཟང་ཞུས་པས། རྒྱལ་བློན་ཚང་མ་རབ་ཏུ་དགའ་ནས། ཕེབས་བསུ་རིམ་པར་བསྒྲིགས་ནས་དགའ་བསུ་སྣེ་ལེན་དང་། དགྱེས་སྟོན་བསམ་གྱིས་མི་ཁྱབ་པ་གནང་། དེར་ཐུ་མིས་རྒྱལ་པོ་ལ་སྔོན་མའི་ཡིག་ཕུད་དེ་ཉིད་གསེར་ཡིག་གིས་བྲིས་པ་ཞིག་ཕྱག་ཏུ་ཕུལ་ནས། འགྲེལ་བཤད་དང་བཅས་བོད་ཡིག་བཟོས་པའི་བརྒྱུད་རིམ་དང་ཡོན་ཏན་རྣམས་ཞིབ་ཏུ་ཞུས། རྒྱལ་པོ་ཐུགས་ཤིན་ཏུ་དགྱེས་ཏེ། ལེགས་སོ་ལེགས་སོ་ཤིན་ཏུ་ལེགས། མཁས་མཛངས་ཕྱག་རྗེས་ངོ་མཚར་ཆེ། འཇམ་དབྱངས་རྣམ་སྤྲུལ་ཐུ་མི་མཆོག། བདག་ཅག་ཀུན་གྱི་སློབ་དཔོན་ཏེ། བློན་ཆེན་མཛངས་མི་བཞི་པ་ཡིན། ཞེས་བསྔགས་ཤིང་བཀུར། རྒྱ་ཆེ་བའི་བཀྲ་ཤིས་དགའ་སྟོན་ཐོབ། རྒྱལ་པོའི་ཞལ་ནས། ད་ནས་བཟུང་བོད་གངས་ཅན་ལྗོངས་ལ། རྨོངས་པའི་མུན་སེལ་གྱི་སྒྲོན་མེ་ཆེན་པོ་བཅུ་རིག་སྤེལ་བྱེད་ཀྱི་ཡི་གེ་མཆོག་ཏུ་གྱུར་པ་ཅིག་ཡོད་པས། བློན་འབངས་ཚང་མས་ཡི་གེ་སྦྱོང་བར་བྱའོ་ཞེས་བཀའ་ཡང་བསྒྲགས། དེར་བཙན་པོས་ཐུ་མི་ལ་ཕ་བོང་ཁའི་སྐུ་མཁར་མ་གྲུ་དེ་ཉིད་ཕུལ་ནས། རང་ཉིད་ཀྱང་མཚམས་ལ་བཞུགས་ནས་ཐུ་མི་ལས་གསན་སྦྱངས་ལེགས་པར་མཛད་པས། ཟླ་ཤས་རིང་ལ་བོད་ཡིག་བརྡ་སྤྲོད་གཞུང་ལུགས་བྱང་ཆུབ་པར་གྱུར། སློབ་དཔོན་ཐུ་མིས་ཐོག་མར་རྒྱལ་པོ་གཙོས་བློན་པོ་འགའ་དང་། དེ་ནས་སློབ་དཔོན་དག་གི་སྲས་སྲས་མོ་རྣམས་ལ་རིམ་བཞིན་ཡི་གེའི་ཀློག་འདོན་ནས་བཟུང་བརྡ་སྤྲོད་གཞུང་ལུགས་རྒྱས་པར་བསླབས། དེར་རྒྱལ་པོས་ཐུ་མི་ལ་རྒྱ་གར་ནས་གདན་དྲངས་པའི་ཆོས་དཔེ་ཚང་མ་བོད་ཡིག་ཏུ་བསྒྱུར་དགོས་པའི་བཀའ་གནང་བས། ཐུ་མིས་སྤྱན་རས་གཟིགས་ཀྱི་མདོ་རྒྱུད་21་ཚང་མ་རིམ་བཞིན་བསྒྱུར་འགོ་བརྩམས། དམ་ཆོས་ཕབ་བསྒྱུར་གྱི་ཞོར་དུ། རྒྱལ་བློན་གང་མང་ཞིག་ལ་ནང་ཆོས་ངོ་སྤྲོད་དང་། ཆོས་ཀྱི་དཔེ་ཁྲིད་ཀྱང་ཟབ་རྒྱས་གནང་བས། རྒྱལ་པོ་ཐུགས་ཤིན་ཏུ་འཕྲོག་ཅིང་རབ་ཏུ་དགྱེས་པར་གྱུར། དེ་ནས་བཟུང་སློབ་དཔོན་ཐོན་མིས་གསུང་ཆོས་གནང་དུས། རྒྱལ་པོ་ཐོན་མིས་གུས་བཀུར་ཆེན་པོ་གནང་བས། བློན་པོ་འགའ་ཞིག་མ་དགའ་ཞིང་ཕྲག་དོག་གིས་མི་འདོད་པའི་ཉམས་བསྟན་ཞིང་གཏམ་ངན་སྣ་ཚོགས་སྨྲས། གནས་ཚུལ་དེ་དག་རིམ་པས་ཐོན་མིའི་སྙན་ལམ་དུ་སོན་པས། ལོ་གསར་གྱི་ཉིན་ཞིག་རྒྱལ་བློན་ལྷན་འཛོམས་ཀྱིས་ཆོས་ཆང་གླུ་གསུམ་གྱི་དགྱེས་སྟོན་མཛད་པའི་སྐབས་སུ། ཐོན་མིས་ཡིན་ལུགས་དྲང་བརྗོད་ཀྱི་མགུར་འདི་ལྟ་བུ་ཞིག་བླངས། ལམ་བགྲོད་པར་དཀའ་བའི་རྒྱ་གར་དུ། ལུས་ཚ་གྲང་ཆེ་ཡང་དཀའ་བ་སྤྱད། ཕྲན་ཡོན་ཏན་ཐམས་ཅད་ཁོང་དུ་ཆུད། ཡུལ་མཐའ་འཁོབ་བོད་ཀྱི་རྒྱལ་ཁམས་འདིར། མི་མཁས་པ་སླེབས་པའི་སྔ་མ་ཡིན། ང་མུན་པ་སེལ་བའི་སྒྲོན་མེ་ཡིན། དུས་ད་ལྟ་དགའ་ལ་ཕྱི་མ་སྐྱིད། རྗེ་རྒྱལ་པོ་ཉི་ཟླའི་ཚུལ་དུ་བཞུགས། གྲོགས་བློན་པོའི་ཁྲོད་ན་ང་ཙམ་མེད། ང་ཐོན་མི་བཀའ་དྲིན་མི་ཆེའམ། ཞེས་སོགས་ཀྱི་གཏམ་ཚོགས་སྨྲས་པས། ཚང་མས་བདེན་ནོ་སྙམ་ནས་འགྲན་སེམས་དང་ཕྲག་དོག་ཞི་སྟེ། ཐོན་མིར་གུས་བཀུར་ཆེ་བར་གྱུར། ཐོན་མིས་བཙན་པོར། རྒྱལ་བའི་བཀའ་བསྟན་བསྒྱུར་བའི་ཕྱག་རོགས་སུ། རྒྱ་བལ་གྱི་མཁས་དབང་གདན་འདྲེན་དགོས་པའི་རེ་འདུན་བཏོན་པ་བཞིན། སྔ་ཕྱི། ཀུ་ས་ར། བྲམ་ཟེ་ཤང་ཀ་ར། ཁ་ཆེ་ཏ་ནུ་ཏ་སོགས་གདན་དྲངས་ཏེ་གསུང་རབ་མང་པོ་བསྒྱུར། དེ་ནས་བཙན་པོའི་ཐུགས་ལ། ད་ནི་རྒྱལ་ཁམས་བདེ་འཇགས་ཆེ་ཞིང་དམག་འཁྲུག་གི་ཉེན་ཁ་མེད་མོད། འབྱུང་འགྱུར་ཡང་བོད་ཁམས་འདི་ཉིད་ཞི་བདེ་བརྟན་གནས་ཡོང་ཕྱིར། བདག་གིས་ཆོས་ཁྲིམས་བཟོས་ནས་དམ་པའི་ཆོས་སྤེལ་བར་དགོངས་སོ། དེར་བཙན་པོས་ཐོན་མི་དང་བཀའ་བསྡུར་གྱིས་ལྷ་ཆོས་དགེ་བ་བཅུར་དཔེ་བླངས་ཏེ། ལྷ་ཆོས་དང་ཡི་གེ་ལ་བློ་འཇུག་ཅིང་དོན་ཤེས་པ། རྒྱུ་འབྲས་ལ་ཡིད་ཆེས་བརྟན་པ། སྡིག་པར་འཛེམ་པ། ཕ་མ་ལ་དྲིན་གཟོ་བ་སོགས་མི་ཆོས་གཙང་མའི་ཁྲིམས་20་གཏན་ལ་ཕབ། དེ་ནས་ཕྱི་ནང་བར་གསུམ་གྱི་བློན་པོ་ཀུན་གྱིས་ཡི་གེ་བྲིས་ཏེ་བོད་ཁམས་སུ་བསྒྲགས་ཤིང་། ཡི་གེ་འབྲི་ཀློག་དང་མཉམ་དུ་ལྷ་ཆོས་མི་ཆོས་ཀྱི་ཁྲིམས་གཞི་ཡུལ་ཕྱོགས་ཀུན་ཏུ་སྤེལ་བས། བཙན་པོའི་མཚན་ལའང་སྲོང་བཙན་སྒམ་པོ་ཞེས་གྲགས་སོ། དེ་ལྟར་ས་བྱ་ཕྱི་ལོ་649་ཙམ་ལ། དམར་པོ་རིའི་ཕོ་བྲང་མཁར་99བང་རིམ་ཅན། ཆེས་རྔམ་བརྗིད་དང་ལྡན་པ་དེ་ལེགས་པར་གྲུབ་པས། སློབ་དཔོན་ཐོན་མིས་འདི་ནི་པོ་ཏཱ་ལ་གཉིས་པའོ་ཞེས་དོན་གྱི་མཚན་ཡང་གསོལ། དེ་དང་དུས་མཉམ། རྒྱ་བཟའ་བལ་བཟའ་གཉིས་ཀྱིས་བཞེངས་པའི་ལྷ་ཁང་ཀྱང་ལེགས་པར་གྲུབ་ཅིང་། བོད་ཡིག་གསར་དུ་མཛད་པ་དེས་དམ་པའི་ཆོས་ཀྱང་བསྒྱུར་བ་སོགས་བོད་མཐའ་འཁོབ་ཀྱི་ཆོས་རིག་གི་དུས་རབས་གསར་པ་ཞིག་ལ་སླེབས། དེར་བརྟེན་བོད་ཀྱི་རྒྱལ་བློན་ཚང་མར་རྒྱལ་སྟོན་ཁྱད་པར་ཅན་ཞིག་གནང་འདུན་བྱུང་སྟེ། གྲོས་ལ་བསྒུགས་ནས་ས་ག་ཟླ་བའི་ནང་ཕྱོགས་མཐའི་རྒྱལ་ཁབ་དུ་མར་མགྲོན་འབོད་ཀྱིས་མཛའ་མཐུན་གྱི་ཞི་དྲག་འགྲན་བསྡུར་ཆེན་པོ་ཞིག་གཏན་འཁེལ་གྱི་བརྡ་ཁྱབ་ཀྱང་གནང་། དེ་ནས་བལ་པོ་དང་རྒྱ་དཀར་ནག་སོག་པོ་སོགས་ཀྱི་བློན་ཆེན་དག་དང་། ཞང་ཞུང་རྒྱལ་བློན་འཁོར་དང་བཅས་པས་སོ་སོའི་རྒྱལ་ཁབ་ནས་ཞི་དྲག་འགྲན་བསྡུར་ལ་ཞུགས་མཁན་འཁོར་དང་བཅས་པ་ཁྲིད་དེ། པོ་ཏཱ་ལའི་མཐའ་འཁོར་ཚང་མ་གང་བར་གྱུར། དེར་སྲོང་བཙན་སྒམ་པོས་སྐུ་མགྲོན་གཙོ་བོ་དག་ཕོ་བྲང་བཀྲ་ཤིས་ཚོམས་ཆེན་ནང་གདན་དྲངས་ཏེ། རྒྱལ་ཁབ་ཕན་ཚུན་ཞི་མཐུན་མཉམ་གནས་ཀྱིས་གནམ་འོག་བདེ་སྐྱིད་ཡོང་བའི་སླད། མཛའ་མཐུན་འགྲན་བསྡུར་ཆེན་མོ་དེ་བསྡུ་ཚུལ་སོགས་གསུང་གླེང་གནང་། དེ་ནས་ས་ག་ཟླ་བའི་ཚེས་15ཉིན། སྲོང་བཙན་དང་ཐོན་མི་རྣམ་གཉིས་ཀྱིས་ཐུགས་རྗེ་ཆེན་པོའི་གཟུངས་སྔགས་ཀྱིས་བྱིན་གྱིས་བརླབས་ཏེ། ཕོ་བྲང་པོ་ཏཱ་ལ་དང་གཙུག་ལག་ཁང་རྣམས་ལ་རབ་གནས་གནང་བས། ནམ་མཁའ་འཇའ་ཡིས་བྲིས་པ་སོགས་ལྟས་དུ་མ་བཟང་དུ་བྱུང་། དེ་ནས་རྟེན་འབྲེལ་གྱི་ཐོག་མར། མཁྱེན་བརྩེ་ཞི་བའི་འགྲན་བསྡུར་དང་པོ་སྟེ། ཡིག་རིགས་མི་འདྲ་བའི་རྩོམ་ཡིག་འགྲན་བསྡུར་གནང་རྒྱུ་བྱས་པས། རྒྱ་བལ་གྱི་དགེ་རྒན་གཉིས་ཕྱིར་འཐེན་བྱས། དེར་རྒྱ་ནག་གོང་མའི་ཤེས་རབ་པའི་མཚན་སྙན་ཅན་གྱི་བློན་ཆེན་བགྲེས་སོང་ཨག་ཚོམ་དཀར་པོ་ཁྲུ་གང་ཙམ་ཡོད་པ་དེས། ཨག་ཚོམ་ལ་བྱིལ་བྱིལ་བྱེད་ཀྱིན་སྤོབས་པ་དང་བཅས་མི་ཚོགས་ཁྲི་ཕྲག་མང་པོའི་མདུན་སར་ཐོན། དེར་རྒྱ་གར་བའི་ཡིག་མཁན་ལི་ཆིན་ཞེས་པས་ཀྱང་ཁ་རོག་བསྡད་ན་མི་འགྲིག་སྙམ་ནས་ཡར་བཞེངས་ཏེ། ཤེས་རབ་པས་ཡིག་རིགས་ཇི་ཙམ་མཁྱེན་གྱི་ཡོད་ཅེས་དྲིས་པར། ཁོང་གིས་30་ཙམ་ལ་ཐོགས་པ་མེད་ཅེས་ལན་བཏབ། ལི་ཆིན་གྱིས་བདག་གིས་ཀྱང་ཡིག་རིགས་60་ཤེས། འོན་ཀྱང་ངས་ཕྱིར་འཐེན་བྱས་པ་ཡིན། ད་ཁྱེད་རང་གིས་ཀྱང་ཕྱིར་འཐེན་གནང་ན་འགྲིག་བྱས་པར། ཤེས་རབ་པ་ཧབ་ཆ་དང་བཅས་ཨག་ཚོམ་བྱིལ་བྱིལ་གྱིས་ཁོ་ལ་ཟུར་ཟའི་སྙིང་ཚིག་ཅིག་བསྐྱོར། ལི་ཆིན་གྱིས་སྤྱིར་བོད་ཀྱི་སམ་བྷོ་ཊ་བདག་གི་དགེ་ཕྲུག་ཡིན། ཡིན་ཡང་ང་རང་ལས་ལྷག་པའི་སློབ་མ་ངོ་མཚར་ཅན་ཞིག་བྱུང་ནི་ཁོང་ཡིན། ང་རང་གཉིས་ཀས་ཀྱང་ཁོང་ལ་འགྲན་ནུས་མེད་ཞེས་སྨྲས། ཤེས་རབ་པས། གལ་ཏེ་དེ་འདྲ་ཞིག་ཡོད་པ་ཡིན་ན་དེ་ནི་མི་མིན། འཇམ་པའི་དབྱངས་དངོས་ཡིན་པར་ངེས། ཁོང་སུ་ཡིན་ནམ། ཞེས་ཡ་མཚར་བའི་ངང་ཡར་གཟིགས་མར་གཟིགས་གནང་། དེར་འཐུས་མི་ཞི་མཐུན་ངང་མར་ཕེབས། བཙན་པོ་དང་ལྷས་སྦྱིན་སོགས་སྐུ་མགྲོན་ཚང་མར་གུས་ཕྱག་དང་བཅས། ཕྱོགས་སོ་སོའི་སྐུ་མགྲོན་ཇི་སྙེད་ལ་དེ་སྙེད་ཀྱི་སྐད་རིགས་མི་འདྲ་བ་100་ལྷག་གི་འཚམས་འདྲི་གནང་བས་ཚང་མ་ངོ་མཚར་སྐྱེས། དེས་ཤེས་རབ་པ་ཡང་བཞེངས་ཏེ། སྐད་ཆ་བཤད་ཤེས་པ་ཙམ་གྱིས་མི་འགྲིག་སློབ་དཔོན་ཁྱེད་ཀྱིས་སྐད་ཡིག་ཆེན་པོ་30འི་ལེགས་བཤད་རེ་རྩོམ་ནུས་ན། བདག་གིས་སློབ་དཔོན་དུ་བཀུར་ཆོག་ཅེས་ཞུས། འཐུས་མིས། ལེགས་སྦྱར་ལྷའི་སྐད་ཀྱི་ཆོས་ཀྱི་ཚིགས་སུ་བཅད་པ་ཞིག་བོད་དང་ཞང་ཞུང་། རྒྱ་དང་ཁ་ཆེ། བལ་པོ་དང་ཧིན་དི་སོགས་རྒྱལ་ཁབ་མི་འདྲ་བ་40་ལྷག་གི་སྐད་ཡིག་ནང་དུ་བསྒྱུར་ན། ཤེས་རབ་པས་པུས་མོ་བཙུགས་ཏེ་འཐུས་མིར་གུས་ཕྱག་འཚལ། དེ་ནས་ཉིན་འགར་མཁས་དབང་རྣམ་པས་རིག་པའི་གནས་བཅུ་ལ་འགྲན་བསྡུར་གནང་བས། སློབ་དཔོན་ཐོན་མི་དང་སློབ་དཔོན་ལྷས་བྱིན། གོང་མའི་ཤེས་རབ་བཅས་ལ་རིམ་བཞིན་གནམ་འོག་མཁས་དབང་གི་གསེར་དངུལ་ཟངས་ཀྱི་རྟགས་མ་ཐོབ། དེ་རྗེས་སྟོང་སྡེ་50་ལྷག་གིས་རྟ་དམག་གི་གྲལ་སྔ་ཞིབ་ཀྱི་རུ་བསྒྲིགས་ཏེ། པོ་ཏ་ལའི་མདུན་ཐང་ནས་བཤར་བཏང་བྱེད་པ་དང་མཉམ་དུ། བོད་ཀྱི་དགེ་སློང་རྣམ་པས་རྟ་ཐོག་གྲུ་གུ་རྩེད་མོ་གཟིགས་འབུལ་གྱིས་དྲག་རྩལ་འགྲན་བསྡུར་གྱི་མཛད་སྒོ་དབུ་འབྱེད་གནང་། ཕྱི་ཉིན་ནས་མདའ་འཕེན། མདུང་བསྣུན། གྲི་རྩེད། སྦེ་ག་སོགས་དྲག་རྩལ་སྣ་ཚོགས་འགྲན་ཞིང་། རྟ་རྒྱུག་རྒྱན་འཇོག་ཀྱང་གནང་སྟེ། འགྲན་བསྡུར་ཡོངས་སུ་མཇུག་རྫོགས་པར་ཟླ་བ་གཅིག་ཙམ་འགོར། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོས་ཐུགས་རྗེ་ཆེན་པོའི་གཟུངས་སྔགས་ཆོས་ཕུང་84000་གི་སྙིང་པོ་ཡི་གེ་དྲུག་མའི་དབང་ལུང་གནང་དུས། སྐལ་ལྡན་སྐྱེ་བོ་དུ་མར་ཆོས་རྒྱལ་གྱི་དབུར་ཐུགས་རྗེ་ཆེན་པོའི་དབུ་ཅིག་གནང་བས་ཀུན་ཀྱང་ངོ་མཚར། དེས་སློབ་དཔོན་ཐོན་མིས་བཀྲ་ཤིས་པའི་སྲུང་འཁོར་བཞེངས་རྗེས། རྒྱ་བཟའ་བལ་བཟའ་གཉིས་ཀྱིས་གཙོས་མི་རིགས་ཀུན་འདུས་ཀྱི་གླུ་གར་ཚོགས་པས། གླུ་ལེན་གར་རྩེན་མཆོད་སྤྲིན་ཆེན་མོ་ཕུལ་ནས་བཀྲ་ཤིས་པའི་ངང་རྒྱལ་གཏོར་ཡོངས་སུ་གྲུབ། ལྕགས་འབྲུག་ཕྱི་ལོ་680འི་ལོར། རྒྱ་བཟའ་དང་བལ་བཟའ་གཉིས་ཀྱིས་ཁ་བ་གངས་ཅན་དུ་འགྲོ་དོན་རྫོགས་ནས། སྔ་ཕྱིར་བདེ་བ་ཅན་གྱི་ཞིང་ཁམས་སུ་ཕེབས། བོད་མི་ཚོས་བཙུན་མོ་འདི་གཉིས་ཀྱི་སྐུ་དྲིན་བསམ་བཞིན། སྒྲོལ་མ་དཀར་མོ་གཉིས་ཞེས་དད་གུས་བླ་ན་མ་མཆིས་པ་ཞུ། དེ་ནས་མི་རིང་བར་ཆོས་རྒྱལ་ཆེན་པོ་ཐུགས་རྗེ་ཆེན་པོ་ཆོས་འཁོར་སོགས་སྣོད་ལྡན་ཕྱི་རབས་པའི་བྱིན་རྟེན་མང་དུ་བཞག་སྟེ། ས་ཁྱི་ཕྱི་ལོ་698་ལོར་ར་ས་འཕྲུལ་སྣང་གཙུག་ལག་ཁང་གི་ཐུགས་རྗེ་ཆེན་པོ་རང་བྱུང་ལྔ་ལྡན་གྱི་སྨིན་མཚམས་སུ་ཐིམ་པའི་ཚུལ་བསྟན་པར་གྲགས། རྗེས་སུ་ཐོན་མིས་ཆོས་རྒྱལ་གྱི་སྔོན་མར་སྲིད་སྐྱོང་སྐབས་ཀྱི་འདམ་ཁུར་སོགས་ཕྱོགས་བསྒྲིགས་ཀྱིས། རང་གིས་ཀྱང་བཙན་པོའི་རྣམ་ཐར་རགས་བསྡུས་ཤིག་མཛད་པ་བཅས། ཆོས་རྒྱལ་གྱི་བཀའ་བཞིན་གསང་མཐིལ་དུ་སྦས་པས་མ་ཎི་བཀའ་འབུམ་ཞེས་ཟེར། བོད་མི་ཚོས་ཆོས་རྒྱལ་དང་བཙུན་མོ་གཉིས། ལྷག་པར་ཐོན་མིའི་བཀའ་དྲིན་དྲན་བཞིན་དུ། སྐུ་རྟེན་བཞེངས་ནས་མི་རབས་ནས་མི་རབས་བར་རྗེས་དྲན་དང་དད་གུས་བླ་ན་མ་མཆིས་པ་ཞུ་བཞིན་ཡོད།